ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་10་དང་ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་31་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་བྱུང་བའི་སྐོར་དང་། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་ལ་ཆེ་བསྟོད་ཞུ་བའི་མཛད་སྒོར་བྱང་ཨ་རི་སྐུ་ཚབ་དོན་གཅོད་ཕེབས་ཞུགས་གནང་བའི་སྐོར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་ཧར་ཡ་ན་མངའ་སྡེའི་ནང་ཡོད་པའི་བོད་མིའི་སུད་ཚོང་ས་གནས་ཁག་གསུམ་ལ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། སློབ་མ་རྣམས་ལ་དགུན་ཁའི་གུང་གསེང་དང་བསྟུན་ཟླ་བ་གཅིག་རིང་བོད་ཡིག་དང་རོལ་ཆ་གཞས་སྣ་སོགས་དམིགས་བཀར་ཟུར་ཁྲིད་ལེགས་པར་གྲུབ་པའི་སྐོར། གོ་ཝ་གཙུག་ལག་སློབ་གཉེར་ཁང་གི་སློབ་མ་རྣམས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྐོར་ལ་རྒྱུས་ལོན་ཆེད་ཕེབས་པའི་སྐོར། བལ་ཡུལ་ཆོས་འབྱོར་ས་གནས་འཐུས་ཚོགས་དང་ཀྲུའུ་ཀྲིང་ས་གནས་འཐུས་ཚོགས་ཀྱི་ལས་ཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་བྱུང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་དུ་རྟེན་གཞི་བྱས་པའི་ཨོག་སི་ཕོརޑ་ཡུ་ནི་ཡན་དུ་བོད་དོན་དང་འབྲེལ་བའི་གསུང་བཤད་ལས་རིམ་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་སོགས་ཀྱི་མཛད་འཆར་སླད་ཉེ་དུས་ཕྱི་ཚེས་29་ཉིན་བཞུགས་སྒར་རྡ་ས་ནས་ཕེབས་ཐོན་གནང་ཡོད་པ་དང་། ཁ་སང་ཕྱི་ཚེས་30་རེས་གཟའ་ཟླ་བའི་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་གནམ་ཐང་དུ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་དོན་ཁང་གི་དྲུང་ཆེ་བློ་བཟང་ཆོས་སྒྲོན་ལགས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་དང་ས་གནས་བོད་རིགས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཁ་ཉིན་རེས་གཟའ་ཉི་མའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་ལ་ཆེ་བསྟོད་ཞུ་བའི་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། ཕྱོགས་བཞུགས་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཕེབས་ཞུགས་གནང་འདུག། ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་ལ་ཆེ་བསྟོད་ཞུ་བའི་མཛད་སྒོ་འདི་བཞིན་ལྷོ་བྱང་ཨ་རིའི་ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས་དང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། མཛད་སྒོའི་ཐོག་ལ་ནིའུ་ཡོག་གྲོང་ཁྱེར་གྱི་ས་ཁུལ་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་ཇུ་ལི་ཝོན་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས། བོད་མིའི་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་ལས་སྣེ་རྣམ་པ། ཆོས་ཚོགས་ཁག་གི་བླ་སྤྲུལ་དགེ་བཤེས། བོད་ཀྱི་ཐེབས་རྩའི་འགན་འཛིན་ལས་ཚབ་སོགས་མང་ཚོགས་500་ཙམ་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་ལ་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་གིས་ཁོང་རང་ཉིད་དང་ཨ་རིའི་གྲོས་ཚོགས་ནས་དྲང་བདེན་ལ་རྒྱབ་སྐྱོར་གནང་བཞིན་ཡོད་པར། མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། ཆེ་བསྟོད་ཞུ་བའི་མཛད་སྒོ་དེའི་སྔ་རོལ་དུ་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་གིས་ནིའུ་ཡོག་དང་ནིའུ་ཇར་སིའི་བློ་གསལ་སྐྱེད་ཚལ་གཟའ་མཇུག་སློབ་གྲྭར་གཟིགས་སྐོར་ཡང་གནང་འདུག། བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ས་གནས་ཆ་བགོས་ཀྱི་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་དུས་ཕྱི་ཚེས་25་དང་26་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་ཧར་ཡ་ན་མངའ་སྡེའི་ནང་ཡོད་པའི་བོད་མིའི་སུད་ཚོང་ས་གནས་ཁག་གསུམ་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་བོད་མིའི་སུད་ཚོང་ས་གནས་གུ་རུ་གུ་རམ་དང་སོ་ནི་པད། པ་ནི་པད་བཅས་སོ་སོར་འཚམས་གཟིགས་ཀྱིས་ས་གནས་མང་ཚོགས་དང་ཐུག་འཕྲད་གནང་འདུག། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གཙོ་བོ་བོད་ནང་གི་ཛ་དྲག་གནས་སྟངས་དང་ད་ལྟའི་རྒྱ་ནག་གི་ཆབ་སྲིད་གནས་བབ། མང་གཙོའི་སྤྱི་ཚོགས་ནང་བོད་མི་མང་གི་ལས་འགན་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་སུད་ཚོང་བའི་བདེ་སྡུག་ཁག་ལ་གསན་བཞེས་བཅས་གནང་ཡོད་པ་རེད། བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་དང་བལ་ཡུལ་ཆོས་འབྱོར་ས་གནས་འགོ་འཛིན་གྱིས་གོ་སྒྲིག་གནང་བའི་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་སློབ་མ་རྣམས་ལ་དགུན་ཁའི་གུང་གསེང་དང་བསྟུན་ཟླ་བ་གཅིག་རིང་བོད་ཡིག་དང་རོལ་ཆ་གཞས་སྣ་སོགས་དམིགས་བཀར་ཟུར་ཁྲིད་དེ་ལེགས་པར་གྲུབ་འདུག། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་དང་། ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས། བོད་མིའི་སློབ་ཡོན་ལས་གཞིའི་འགན་འཛིན་སྤྱི་ཟུར་སྒྲོལ་མ་མཚོ་མོ་ལགས། སྐུ་ཚབ་དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས། ཆོས་འབྱོར་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ཀཏ་མན་གྲུ་ས་གནས་འགོ་འཛིན། ཤ་བ་ར་གསུམ་གྱི་ས་གནས་འགོ་འཛིན། བལ་ཡུལ་གངས་ཅན་བདེ་རྩའི་འགན་འཛིན། བལ་ཡུལ་ཡན་ལག་རྩིས་ཞིབ་འགན་འཛིན། བལ་ཡུལ་ཤེས་རིག་པར་ཁང་གི་འགན་འཛིན། ཆོས་འབྱོར་ས་གནས་རང་བདེན་ཚོགས་གཙོ། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ། སློབ་གྲྭ་ཁག་གི་དབུ་འཛིན་སོགས་མི་གྲངས་400་ཙམ་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་དྲ་ལམ་བརྒྱུད་ནང་ཆོས་ངོ་སྤྲོད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལྟར་ཤེས་ཡོན་དང་བཟང་སྤྱོད་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་ཟླ་བ་གཅིག་སློབ་ཁྲིད་ཀྱི་མཐུན་འགྱུར་གནང་མཁན་རྒྱལ་ཆུང་བློ་བཟང་སྒྲོལ་མ་ལགས་དང་དང་བླངས་སློབ་དགེ་རྣམ་པ། སློབ་མ་175་བཅས་ལ་གཟེངས་བསྟོད་ཕྱག་འཁྱེར་བཅས་ཕུལ་འདུག། ཉེ་དུས་ཕྱི་ཚེས་28་དང་29་གཟའ་མཇུག་ཏུ་གོ་ཝ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཇོ་ན་ཀོ་ཨེ་ལོ་ལགས་ཀྱིས་སྣེ་ཁྲིད་པའི་སློབ་གཉེར་ཁང་གི་སྤྱི་ཚོགས་རིག་པའི་སྡེ་ཚན་གྱི་སློབ་མ་རྣམས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ། རྒན་གསོ་ཁང་སམ་བྷོ་ཊ་སློབ་གྲྭ། བོད་ཁྱིམ་སློབ་གྲྭ། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་སོགས་ལ་ལྟ་སྐོར་དུ་ཕེབས་ཡོད་པ་རེད། སློབ་མ་ཁོང་རྣམས་ལ་སེར་སྨད་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་ལགས་ཀྱིས་སེ་ར་དགོན་པའི་དགེ་འདུན་པ་རྣམས་ཀྱི་སློབ་གཉེར་གནང་ཕྱོགས་སྐོར་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་སྤྱི་ཁྱབ་འགན་འཛིན་དཀྱིལ་ཁང་རིན་པོ་ཆེ་མཆོག་གིས་རྐུ་ལ་ཤོར་བའི་བོད་ཀྱི་བྱིས་པ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་གི་མཛད་རྣམ་རྗེས་དྲན་ཞེས་པའི་ཕྱག་དེབ་རེ་གནང་འདུག། གཞན་ཡང་འབྲེལ་ཡོད་ཚན་པ་སོ་སོ་ནས་སློབ་མ་རྣམས་ལ་རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་གྱིས་བོད་ནང་གི་དགོན་སྡེ་ཁག་གཏོར་བཤིག་བཏང་བ་དང་། རྒྱ་གར་བཙན་བྱོལ་དུ་བོད་མི་རྣམས་ཀྱིས་བོད་བརྒྱུད་ནང་བསྟན་སླར་གསོ་ཇི་ལྟར་གནང་བའི་སྐོར་འགྲེལ་བརྗོད་གནང་བ་མ་ཟད། བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། ཉེ་དུས་ཕྱི་ཚེས་24ཉིན་བལ་ཡུལ་ཆོས་འབྱོར་ས་གནས་འཐུས་ཚོགས་སྐབས་10པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། སྐབས་10པའི་འདེམས་ཐོན་ས་འཐུས་ཚོགས་མི་15ཡོངས་དང་། དེ་དག་གི་ཁོངས་ནས་ཚོགས་གཙོ་སྐལ་བཟང་དོན་གྲུབ་ལགས་དང་ཚོགས་གཞོན་བསྟན་འཛིན་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ཕྱོགས་མཚུངས་ཕྱི་ཚེས་25ཉིན་ཀྲུ་ཀྲིང་ས་གནས་འཐུས་ཚོགས་སྐབས་ལྔ་པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་ཡོད་པ་རེད། དེ་ཡང་ཀྲུ་ཀྲིང་ས་གནས་འཐུས་ཚོགས་སྐབས་ལྔ་པའི་འདེམས་ཐོན་ས་འཐུས་ཚོགས་མི་བདུན་ཡོངས་རྫོགས་དང་། དེ་དག་གི་ཁོངས་ནས་ཚོགས་གཙོ་སངས་རྒྱས་དོན་གྲུབ་ལགས་དང་ཚོགས་གཞོན་དཔལ་འབྱོར་དོན་གྲུབ་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་ཟླ་བ་ལྷ་མོ་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།